ཨ་རིའི་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་བོད་རང་བཙན་འཐབ་རྩོད་པ་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་སྐུ་སྲོག་བློས་བཏང་བའི་རྗེས། ཁ་ས་ཕྱི་ཚེས་3་ཕྱི་དྲོ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་སེ་ར་དགའ་ལྡན་འབྲས་སྤུངས་བཀྲ་ཤིས་ལྷུན་པོ་ར་སྟོད་རྒྱུད་སྨད་རྫོང་ཆོས་གྲྭ་ཚང་བཅས་དགོན་སྡེ་མང་པོའི་ནང་བླ་སྤྲུལ་དགེ་འདུན་འདུས་པ་རྒྱ་མཚོ་གདན་འཛོམས་གནང་སྟེ། རྒྱལ་གཅེས་པ་བློ་དགའ་ལགས་ཀྱི་ཆེད་གཞི་རྒྱ་ཆེ་བའི་མཆོད་འབུལ་སྨོན་ལམ་འཚོགས་པ་དང་། ཁོང་གི་བློས་བཏང་ལ་གུས་འདུད་དང་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། སེ་ར་བླ་སྤྱི་གི་ཐོག་ནས་སེ་ར་བྱེས་སྨད་གཉིས་ཚང་འཛོམས་ཀྱི་ཐོག་ནས་ང་རང་ཚོ་དེ་ལ་ཡང་སྨོན་ལམ་གསུང་འདོན་གནང་ཡ་དེ་རེད། ད་ག་ནང་བཞིན་གྱི་དེ་ལ་ཡང་བླ་སྤྲུལ་དགེ་བའི་བཤེས་གཉེན་རྦད་དེ་སྟོང་ཕྲག་མང་པོ་ཞིག་ད་ད་རིང་དེ་ལ་ཡང་ཕེབས་བསྡད་ཡོད་རེད། བྱས་ཙང་ང་ཚོ་དེའི་ཨ་ནི་སྨོན་ལམ་གསུང་འདོན་དེ་ཡང་འདས་པོ་དམ་པ་ཁོ་རང་ཡིན་ན་ཡང་གཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་ཨ་ནི་འཁྲུངས་ཐུབ་ཡ་དང་། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་བཀའ་གསུང་ཅི་གསུང་སྒྲུབ་ཐུབ་ཡ་གི་དེ་འདྲའི་གི་སྐྱེས་བུ་དམ་པ་གཅིག་ལ་ཡ་སྐྱེ་བ་བཞེས་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཨ་ནི་གཅིག་གི་ལས་འཕྲོ་ཐམས་ཅད་ལྷག་བསྡད་ཡོད་པ་ཡིན་ན་ཡང་དེ་འདྲའི་ཨ་ནི་མྱུར་ནས་མྱུར་དུ་ཁོ་རང་གི་སྐྱེ་བ་དེ་བཞེས་པའི་ཐོག་ནས་ཡང་བསྐྱར་ཡང་གཅིག་ཨ་ནི་གཅིག་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ཨ་ནི་གཅིག་གི་ཁོ་རང་གི་ཡང་གཅིག་གི་སྐྱེ་བ་དེ་བོད་རང་གི་ཐོག་ལ་ཡ་གཅིག་དེ་འདྲས་ཅིག་ལེན་ཐུབ་ཡ་ལ་ང་ཚོ་གིས་ད་དགེ་འདུན་དམངས་ནས་ཐུགས་སྨོན་སྐྱབས་འཇུག་གནང་ཡ་དེ་གཙོ་བོ་དེ་དེ་རེད་ཞུ་ཡ་ཡིན། ཕྱོགས་མཚུངས་ལྷོ་ཕྱོགས་གཞིས་ཆགས་ཁག་གི་ནང་དུ་ཡང་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་དང་། སྦེལ་ཀོབ་གཞིས་ཆགས་ཀྱི་ས་གནས་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་གཞིས་ཆགས་གཉིས་ཀྱི་མང་ཚོགས་རྣམས་ལུགས་བསམ་མི་དམངས་ཚོགས་ཁང་དུ་འཛོམས་ཏེ་མཆོད་འབུལ་སྨོན་ལམ་འཚོགས་པ་དང་། ལུགས་བསམ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་མཉམ་ཞུགས་དང་། རྒྱལ་གཅེས་པ་བློ་དགའ་ལགས་ཀྱི་བློས་བཏང་ལ་གུས་བཀུར་དང་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཁོ་རང་རེད། ད་ག་ནང་བཞིན་གྱི་ཁོ་རང་གི་ནང་མི་ཨ་ནེ་སྤུན་ཉེ་ཚང་མ་ལ་ཡ་ཨ་ནེ་ང་ཚོ་བོད་ཆོལ་ཁ་གསུམ་གྱི་མི་མང་དེ་ག་དུས་ཡིན་པ་ཡིན་ནའི་ཁྱེད་རང་ལ་ཡ་ཁྱེད་རང་གིས་ད་རིང་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ཨ་ནེ་རྦད་དེ་སོ་སོ་རྩ་ཆེ་སྲོག་ཡན་ཆད་ནས་བློས་བཏང་པ་དེ་ང་ཚོས་དུས་ནམ་ཡང་བརྗེད་ཀྱི་མེད། ག་དུས་ཡིན་ནའི་ང་ཚོས་རྗེས་སུ་ཡི་རང་ཞུ་གི་ཡིན་ཞེས་བྱས་ཨ་ནི་ངས་གོ་སྐབས་འདི་བརྒྱུད་ནས་ང་ཚོའི་སྦེལ་ཀོབ་ཀྱི་ད་ད་ལྟ་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་བྱས་འདི་འདྲ་ཅིག་ཁོ་རང་ནང་མི་ལ་ཡ་ཞུ་འདོད་བྱུང་སོང་། གཞན་ཡང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་སེར་སྐྱ་མི་མང་ཚོས་གཞིས་ཆགས་སྤྱིའི་ནོར་བུ་རིར་འཛོམས་ཏེ་མཆོད་འབུལ་སྨོན་ལམ་འཚོགས་པ་དང་། ས་གནས་འགོ་འཛིན་རིན་ཆེན་དབང་མོ་ལགས་ཀྱིས་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཧུན་སུར་དང་ཀོ་ལི་གྷལ་གཞིས་ཆགས་གཉིས་སུ་ཡང་མི་མང་དང་དགོན་སྡེ་ཁག་གིས་མཆོད་འབུལ་སྨོན་ལམ་འཚོགས་ཏེ་གདུང་སེམས་མཉམ་སྐྱེད་ཞུས་ཡོད་ཅིང་། དམིགས་བསལ་ཀོ་ལི་གྷལ་དོན་ལྡན་གླིང་དུ་ས་གནས་གཞོན་ནུ་བུད་མེད་ཀྱི་སྣེ་ཁྲིད་འོག་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་འཚོགས་ཡོད་པ་རེད། རྒྱལ་གཅེས་པ་བློ་དགའ་ལགས་ཀྱིས་བོད་དོན་ཆེད་སྐུ་སྲོག་དོར་བར་བརྟེན་ནས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་དགོན་སྡེ་གྲྭ་ཚང་དང་གཞིས་ཆགས་ཁག་ཡོངས་སུ་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་གྱི་ལས་འགུལ་རྒྱ་ཆེ་སྤེལ་བཞིན་ཡོད་པ་དེའི་ཐོག་ནས་བོད་མི་ཚོའི་མཐུན་སྒྲིལ་དང་བོད་དོན་ཐོག་གི་སེམས་ཤུགས་མཚོན་པའི་རྣམ་པ་གསལ་པོ་ཞིག་མངོན་ཡོད་པ་རེད། གནས་ཚུལ་འདི་འགོད་སྤེལ་ཞུ་མཁན་བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།